བཤད་བསྡད་མཁན་ཅིག་དང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཟླ་དྲུག་བུ་དྲུག་བྱེད་བསྡད་མཁན་བཟོ་འདྲ་ཆགས་པ་ཡིན་ན་ཚོགས་པ་བཙུགས་པའི་དགོས་དོན་ཁོ་རང་མ་ཚང་རེད། གང་ལྟར་ཨ་འདྲ་ཅིག་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཡོད་བསྡད་པ་འདི། མདོ་སྟོད་ཀྱི་མི་མང་ཡོངས་རྫོགས་ལོག་གི་ད་ཅིག་མང་མོས་དྲང་བདེན་མང་མོས་ཀྱི་འོག་ནས་ཐག་གཅོད་བྱས་ནས་ཕར་བཙུགས་བྱས་པའི་ད་ཚོགས་པ་ཟེར་ནས་མི་འདུག་གང་ལྟར་ལས་ཀ་བྱེད་མཁན་ཅིག་ཁོ་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་སོང་བ་ཡིན་དུས་ད་ད་ནི་ཨ་ད་གནས་ཚུལ་ད་ཅིག་གང་ལྟར་ག་ཚོད་རེད་པའི་རྐྱེན་ཅིག་ལངས་བྱས་ཡོད་པའི་ཡོད་ཐོག་འདིའི་སྒང་ལ་ད་མདོ་སྟོད་ཁོངས་ཀྱི་མི་མང་ཚང་མ་ལོག་གི་ཅིག་སོ་སོའི་བསམ་ཚུལ་ག་རེ་འདུག་ག་བསམ་ཚུལ་དེ་སྟོན་ཐུབ་པ་ཅིག་དང་བསམ་ཚུལ་དེའི་ཐོག་ནས་ཨ་ནི་མང་མོས་ཀྱི་དངོས་གནས་རང་ཅིག་དམངས་གཙོ་མིང་དོན་མཚུངས་པ་ཅིག་གི་འོག་ནས་ཨ་ནི་འོས་འདེམས་བྱས་བྱས་དེ་སྒྲིག་འཛུགས་དང་ཆུ་བཞི་སྒང་དྲུག་མིང་འཁྱེར་མཁན་གྱི་ད་རྒྱུན་ལས་ཟེར་མི་འདུག་གང་ལྟར་ཅིག་ལས་ཀ་བྱེད་མཁན་དེ་དངོས་གནས་རང་ཅིག་དམངས་གཙོ་མིང་དོན་མཚུངས་པ་ཅིག་གི་ཨ་ནི་འོས་འདེམས་ཀྱི་ཐོག་ནས་དྲག་སྒྲུག་བྱས་ཏེ་དྲང་འདེམས་ཡག་པོ་བྱེད་ཐུབ་པ་བྱུང་བ་ཡིན་ན། ཨེ་ད་ད་རེས་དཀའ་ངལ་འཕྲད་པའི་གནས་ཚུལ་འདིའི་འོག་ནས་ད་ཕྱིན་ཆད་ང་ཚོ་འདི་འདྲའི་དཀའ་ངལ་མ་ཡོང་ཡག་གི་གནས་ཚུལ་དང་བཟང་པོ་ཅིག་ལ་འགྱུར་ཐུབ་ཡག་གི་རྐྱེན་ངན་གྲོགས་ལ་ཤར་བའི་གནས་ཚུལ་ཅིག་ད་ཡོང་ཡག་གི་རེ་བ་ཡོད། ད་གཟབ་གཟབ་བྱེད་འདི་བསམ་བློ་ཡག་པོ་བཏང་དགོས་གི། ད་ང་ཚོ་ངང་ངང་མེད་པའི་བྱས་ནས་ཅིག་ད་འཁྲུག་པ་རྒྱག་སོང་དུས་བྱས་ན་ང་ཚོ་ཞབས་འདྲེན་རེད་མ་གཏོགས་ང་ཚོ་སྤྱི་ཡོངས་ནས་བོད་རང་དབང་སྒྲུབ་ཡག་དེ་འཚེ་མེད་ཞི་བའི་ལམ་སྟེང་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་གཞུག་གུ་ང་རང་ཚོ་ནང་ལྟར་དུ་གནས་ཚུལ་ཕྲན་བུ་ཕྲན་བུ་མ་འགྲིག་པའི་ཁ་ཐུག་ལ་ཡང་ལམ་སང་མགོ་ལ་རྡོ་གཞུ་རེས་བྱེད་ཡག་སོགས་ལ་བྱས་པ་ཡིན་ན་དཔེ་མ་སྲིད་པའི་ཞབས་འདྲེན་རེད། རྒྱ་མིའི་མདུན་ལ་ངོ་ཚ་འདུག་བྱས་ད་དེ་རིང་ད་ལྟ་རྐྱེན་ལངས་མདོག་དེ་ད་ཕྱིན་ཆད་ནས་ཁོ་ན་ཚ་དང་མ་སོང་ནས་ད་འཕྲལ་སེལ་ཅིག་གི་སྨན་བཅོས་བྱས་བྱས་ཨ་ནི་ཡང་འཕྲལ་སེལ་དང་རྨ་ཁ་དྲག་ཅིག་བྱས་པས་འགྲིག་མ་སོང་། ད་ཕྱིན་ཆད་ནས་ཅིག་དེ་འདྲས་ཀྱི་ཁོ་ན་ཚ་དེ་མ་ལངས་ཡག་ཅིག་དང་དེ་འདྲས་ཅིག་ད་དེ་རིང་ལས་ཀ་ཤུགས་ཆེ་ཙམ་བྱེད་དགོས་ཡག་ཆགས་ཀྱི་རེད། འགུལ་སྐྱོད་མང་ཙམ་ཞིག་འགུལ་སྐྱོད་ཤུགས་ཆེ་ཙམ་འཁྲུག་དགོས་ཡག་ཅིག་ཕལ་ཆེར་ཆགས་ཀྱི་རེད། དེ་ཡིན་ན་ད་དེ་རིང་གནས་ཚུལ་ཅིག་ཟེར་ཅིག་ལངས་པའི་ལངས་ཐོག་དེ་སྒང་ལ་ད་བསྒྱུར་བཅོས་ཆེ་ཙམ་ཞིག་བཏང་བྱས་ཅིག་ག་ཚོད་སྨན་བཅོས་དེ་མ་སོང་ནས་ཅིག་ཨོ་པོ་རེ་ཤིན་ཆེ་ཙམ་ཞིག་ད་ཕལ་ཆེར་བྱེད་དགོས་ཡག་ཅིག་ཆགས་བསྡད་ཡོད་རེད། འདུག་སེ་བྱས་ནས་ཕྱིན་ཆད་ད་ང་ཚོ་གཙང་མ་ཅིག་དང་ཡག་པོ་བྱུང་པ་ཡིན་ན། དེ་གནད་འགག་ཆེན་པོ་མེད་འགྲོ་བསམ་དྲན་གི། ད་དེ་རིང་ང་ཚོ་ག་སོག་རེད་བོད་ཀྱི་རྐྱེན་ཅིག་འཕྲད་ནས་ཡོད་པ་ཡིན་དུས་ད་རྐྱེན་འཕྲད་ཐོག་དེ་ད་ཕྱིན་ཆད་དེ་འདྲའི་གང་བྱུང་མང་བྱུང་མ་ཡོང་ཡག་གི་གཙང་མ་བྱུང་ཡག་ལ་ཡ་བོད་གཞུང་གི་ངོས་ནས་ཡིན་པ་ཡིན་ནའི་ད་དེ་རིང་ལས་ཀ་འདི་མཐའ་བཀག་ནས་གཞུག་གུ་སྐྱེལ་གི་ཡིན་ལ་ཁྱེད་རང་ཚོ་མི་མང་གི་ངོས་ནས་ཡིན་ནའི་དེ་ལུགས་ཀྱི་བསམ་བློ་བཏང་ནས་ད་གང་ལྟར་གཙང་མ་ཅིག་ཡོང་ཐུབ་ཡག་ཅིག་ཕྱིན་ཆད་དེ་འདྲའི་ཉམས་སུ་ཁོ་སེ་གང་བྱུང་མང་བྱུང་རྟག་པར་ཅིག་ཡོང་མོ་ཅིག་དེ་ཚང་མས་བསམ་བློ་བཏང་ཤེས་སོང་ཨ། འདི་ཀྱང་སེམས་ངེས་བྱས།